བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། ཆོས་རྒྱལ་སྲོང་བཙན་སྒམ་པོ། རྒྱ་བལ་གྱི་སྲས་མོ་ཁབ་ཏུ་བསུས་པ། བཙན་པོ་སྲོང་བཙན་གྱིས་ཤེས་ཡོན་དར་སྤེལ་གྱི་ལས་གཞི་བརྟན་པོ་ཚུགས་ཟིན་པའི་རྗེས་སུ་ཡང་། བོད་ཁམས་འཕེལ་རྒྱས་ཀྱི་ལས་གཞི་གཏན་ནས་མཚམས་འཇོག་མ་བྱས་པར། གོམ་སྟབས་གཉིས་པ་ལྟ་བུ་ལ། ཁྱིམ་མཚེས་གཡས་གཡོན་གྱི་རྒྱལ་ཁབ་ཚོ་ལ་གཉེན་གྱི་འབྲེལ་བ་བཙུགས་ཏེ། བོད་ཀྱི་ཕྱི་འབྲེལ་གྱི་ཁོར་ཡུག་རྒྱ་སྐྱེད་བྱ་བ་དང་། ལག་རྩལ་རིག་གནས་ཀྱི་རིགས་ནང་འདྲེན་བྱ་བའི་ཐད་དགོངས་པ་བཞེས་ཀྱི་ཡོད། སྤྱིར་གཉེན་གྱི་འབྲེལ་བའི་ཐོག་ནས་རྒྱལ་ཁབ་ཀྱི་ཕྱི་འབྲེལ་རྒྱ་སྐྱེད་བྱ་བ་ནི། གནའ་སྔ་མོའི་ཆབ་སྲིད་ལམ་ལུགས་ཁྲོད་ཀྱི་བྱེད་ཐབས་ནུས་པ་ལྡན་པ་ཞིག་ཡིན་པས། བཙན་པོ་སྲོང་བཙན་གྱིས་བོད་ཀྱི་ཁྱིམ་མཚེས་རྒྱ་ནག་དང་བལ་ཡུལ་གཉིས་ལ་གཉེན་གྱི་འབྲེལ་བ་འཇོག་པ་ནི། བོད་ཀྱི་ཕྱི་འབྲེལ་རྒྱ་སྐྱེད་བྱ་བའི་ཐབས་ལེགས་ཤོས་ཤིག་ཡིན་པ་གཟིགས་ཀྱི་ཡོད། རྒྱལ་ཁབ་ཀྱི་ལས་དོན་གལ་གནད་ཅན་མང་ཆེ་བ་ནི། བློན་པོ་ཚོར་བཀའ་བསྡུར་མཛད་ནས་ཐག་གཅོད་གནང་བ་མ་གཏོགས། བཙན་པོ་རང་གིས་དབང་ཤེད་ཀྱིས་ཐག་གཅོད་མི་མཛད་པ་ནི། བཙན་པོ་སྲོང་བཙན་གྱི་ཐུགས་གཤིས་ཁྱད་པར་བ་ཞིག་ཡིན་ལ། འདི་ནི་ཁོང་གིས་ལས་དོན་རྒྱ་ཆེན་པོ་མང་པོ་སྒྲུབ་ཐུབ་པའི་སྟོབས་ཤུགས་ཀྱི་འབྱུང་རྩ་ཞིག་ཀྱང་ཆགས་ཀྱི་ཡོད། བཙན་པོ་སྲོང་བཙན་གྱིས་རྒྱལ་བློན་ལྷན་འཛོམས་ཀྱི་ཚོགས་འདུ་ཞིག་གི་ཐོག་བཙན་པོ་རང་གི་ཕྱི་འབྲེལ་ཐད་ཀྱི་འཆར་སྣང་དང་། དེའི་མདུན་རྒྱབ་ཀྱི་གནས་ཚུལ་ཞིབ་ཕྲ་བློན་པོ་ཚོར་ངོ་སྤྲོད་གནང་བ་ན། བློན་པོ་མང་ཆེ་བས་བཙན་པོའི་དགོངས་པ་བཞེས་སྟངས་ཤིན་ཏུ་གཟིགས་རྒྱང་ཡངས་པོ་ཡིན་པ་ངོས་འཛིན་བྱུང་བར་བརྟེན། བཙན་པོའི་དགོངས་གཞི་དེ་ལ་ཡི་རངས་ཆེན་པོས་རྒྱབ་སྐྱོར་གནང་གི་ཡོད། དེར་བརྟེན། རྒྱལ་བློན་ལྷན་འཛོམས་ཀྱི་ཐོག་ནས། བོད་ཀྱི་ཁྱིམ་མཚེས་བལ་ཡུལ་རྒྱལ་ཁབ་ནས་རྒྱལ་པོ་འོད་ཟེར་གོ་ཆའི་སྲས་མོ་ཁྲི་བཙུན་དང་། རྒྱ་ནག་ཐང་གི་རྒྱལ་ཁབ་ནས་ཐང་གི་སྲས་མོ་ཝེན་ཁྲིན་ཀོང་ཇོ་གཉིས་བོད་ཀྱི་བཙན་པོ་སྲོང་བཙན་གྱི་བཙུན་མོར་བསུ་རྒྱུའི་ཐག་གཅོད་མཛད་ཡོད། འོན་ཀྱང་བཙན་པོ་སྲོང་བཙན་གྱིས་དེ་སྔ་བོད་ཀྱི་ས་ཁུལ་ཆེ་ཁག་གསུམ་སྟེ། ཡུལ་དབུས་ནས་མོང་བཟའ་ཁྲི་ལྕམ་དང་། མདོ་ཁམས་མི་ཉག་གི་ཡུལ་ནས་མི་ཉག་རུ་ཉུང་བཟའ། ཞང་ཞུང་ཡུལ་ནས་ཞང་ཞུང་བཟའ་ལི་ཐི་སྨན་བཅས་བཙུན་མོར་བསུས་ཡོད་སྟབས། བསྐྱར་དུ་རྒྱ་བལ་གྱི་ཡུལ་ནས་བཙུན་མོ་བསུ་རྒྱུར། ཕོ་བྲང་གི་ཕྱི་ནང་གཉིས་ཀ་ནས་འགོག་རྐྱེན་དང་གནོན་ཤུགས་སྤྲོད་མཁན་མེད་པ་ཡང་གཏན་ནས་མིན། རྒྱ་བལ་གྱི་རྒྱལ་པོའི་སྲས་མོ་རེ་བཙན་པོའི་ཁབ་ཏུ་བསུས་ཚེ། དེ་སྔའི་བཙུན་མོ་རྣམས་ཀྱི་གནས་སྟངས་དང་ཐོབ་ཐང་ལ་འགྱུར་བ་འགྲོ་རྒྱུ་ཡིན་པ་སྨོས་མ་དགོས་པས། བཙུན་མོ་དང་བཙུན་མོའི་ཕྱོགས་གཏོགས་པ་མང་པོ་ཞིག་གིས་རྒྱལ་པོས་བསྐྱར་དུ་བཙུན་མོ་བསུ་རྒྱུར་མོས་མཐུན་བྱེད་ཀྱི་མེད་ཀྱང་། དེ་ནི་ནང་ཁུལ་གྱི་གནས་ཚུལ་ཆུང་ཙག་ཡིན་པས། ཁོ་ཚོའི་བསམ་ཚུལ་ལ་བཙན་པོས་དེ་ཙམ་ཐུགས་སྣང་མཛད་ཀྱི་མེད། བཙན་པོས་དེ་ལས་ཀྱང་གལ་ཆེ་བ་དང་། ཉེན་ཁ་ཆེན་པོར་གཟིགས་པའི་གནས་ཚུལ་གཞན་ཞིག་ནི། རྒྱལ་ཁབ་མི་འདྲ་བ་གཉིས་ཀྱི་གཉེན་སྒྲིག་གི་འབྲེལ་བ་འདི་རིགས་ལ། ཐོག་མཐའ་བར་གསུམ་དུ་རང་གི་ཚོད་འཛིན་རན་པོ་དང་གྲུང་པོ་བྱེད་མ་ཐུབ་ཚེ། ཆབ་སྲིད་དང་རིག་གནས་ཀྱི་ཁེ་ཕན་ཚུར་ལེན་མི་ཐུབ་པའི་ཐོག་རང་གི་སྲིད་དབང་གཞན་ལག་ཏུ་ཤོར་སྲིད་པ་ཡིན་པས། རྒྱ་བལ་གྱི་སྲས་མོ་བཙུན་མོར་བསུ་རྒྱུའི་ལས་དོན་དེ་ནི་ཤིན་ཏུ་དོགས་ཟོན་ནན་པོ་བྱ་དགོས་པའི་བྱ་བ་ཉེན་ཁ་ཅན་ཞིག་ཏུ་གཟིགས་ཀྱི་ཡོད། དེར་བརྟེན། བཙན་པོ་སྲོང་བཙན་གྱིས་རྒྱ་ནག་ཐང་རྒྱལ་ཁབ་དང་། བལ་པོ་རྒྱལ་ཁབ་གཉིས་ལ་གཉེན་གྱི་འབྲེལ་བ་དངོས་སུ་མ་བཙུགས་པའི་གོང་དུ། ཡུལ་དེ་གཉིས་ཀར་བོད་ཀྱི་རྒྱལ་ཁབ་ནི་སུ་གང་གིས་ཀྱང་བཙན་འཛུལ་བྱེད་མི་ཐུབ་པའི་སྟོབས་ལྡན་རྒྱལ་ཁབ་ཅིག་དང་། རང་སྲུང་གི་དཔུང་ཤུགས་ཆ་ཚང་ཡོད་པའི་ངོས་འཛིན་ཡོང་ཐབས་བྱས་ཡོད་ལ། དངོས་སུ་བཙུན་མོ་བསུ་བར་བསྐྱོད་པའི་སྐབས་སུ་ཡང་། བློན་པོ་མགར་སྟོང་བཙན་གྱིས་སྣེ་ཁྲིད་པའི་ཚོགས་ཆུང་ཞིག་མངགས་པའི་རྒྱབ་དཔུང་དུ། དྲག་པོའི་སྟོབས་ཤུགས་ངོམས་ཏེ། ཞི་དྲག་ཟུང་འབྲེལ་གྱི་བྱེད་ཐབས་ཁྱད་པར་བ་ཞིག་ལག་བསྟར་གནང་ཡོད་པ་རེད། བཙན་པོ་སྲོང་བཙན་གྱི་ཐབས་ཇུས་དང་། བློན་པོ་མགར་སྟོང་བཙན་གྱི་བློ་བཀོད་ཁྱད་པར་བ་ལ་བརྟེན་ནས། རྒྱ་བལ་གྱི་སྲས་མོ་བཙན་པོའི་ཁབ་ཏུ་བསུ་བའི་དམིགས་ཡུལ་དང་དགོས་དོན་ལེགས་གྲུབ་བྱུང་ཞིང་། རྒྱ་ཡུལ་ནས་ཇོ་བོ་ཤཱཀྱ་མུ་ནེ་སོགས་རྟེན་དང་རིན་པོ་ཆེ་སྣ་ཚོགས་དང་། དེ་བཞིན་བལ་པོའི་ཡུལ་ནས་ཀྱང་ཇོ་བོ་མི་བསྐྱོད་རྡོ་རྗེ་སོགས་སྐུ་རྟེན་དང་། རིན་པོ་ཆེ་མང་པོ་བོད་དུ་གདན་དྲངས་པས་མི་ཚད། བཙན་པོའི་ཐོག་མའི་དམིགས་ཡུལ་ལྟར་བཙུན་མོ་སོ་སོ་དང་མཉམ་དུ་བཟོ་རིག་མཁས་པ་མང་པོ་ཞིག་ཀྱང་བོད་དུ་གདན་འདྲེན་ཐུབ་པ་བྱུང་ཡོད་པ་རེད། རྒྱ་ནག་ཐང་རྒྱལ་པོ་དང་བལ་ཡུལ་གྱི་རྒྱལ་པོ་གཉིས་ཀས་རང་རང་གི་སྲས་མོ་བོད་ལ་ཤོར་བས་མི་ཚད། སྐུ་གསུང་ཐུགས་རྟེན་དང་ རིན་ཐང་ཅན་གྱི་དངོས་པོ་སྣ་ཚོགས་ཤིག་བོད་ལ་ཤོར་བར་བློས་གཏོང་མི་ཐུབ་པའི་སེམས་ནད་གཏིང་ཟབ་ཅིག་ཡོད་པར་བརྟེན། གཉེན་གྱི་འབྲེལ་བ་དེའི་ཐོག་ནས་ཆབ་སྲིད་ཀྱི་ཁེ་ཕན་ལེན་འདོད་ཡོད་པ་སྨོས་མ་དགོས་ཀྱང་། བཙན་པོ་སྲོང་བཙན་གྱིས་སྔ་ས་ནས་རྒྱ་ནག་དང་བལ་ཡུལ་སུ་ཡིན་ཡང་། གཉེན་གྱི་འབྲེལ་བ་འདི་བརྒྱུད་ནས་བོད་ལ་ཆབ་སྲིད་ཀྱི་རླུང་བུ་ཡོང་ས་མེད་པའི་མཐའ་ལྕགས་བཙན་པོ་འཐེན་ཟིན་ཡོད་སྟབས། རྒྱ་བལ་གཉིས་ཀའི་ཆབ་སྲིད་ཀྱི་དམིགས་ཡུལ་མངོན་འགྱུར་ཐུབ་པ་བྱུང་མེད། བཙན་པོ་སྲོང་བཙན་གྱིས་རྒྱ་བལ་གྱི་སྲས་མོ་གཉིས་བོད་དུ་བསུས་པ་དང་མཉམ་དུ། ཡུལ་དེ་དག་ནས་སྐུ་གསུང་ཐུགས་རྟེན་མང་པོ་བོད་དུ་གདན་འདྲེན་ཞུས་ཤིང་། དར་བཟོ་བ་དང་། ཆང་བཟོ་བ། ཤེལ་བཟོ་བ། རྡོ་བརྐོ་བ། ལྷ་བཟོ་བ། རི་མོ་མཁས་པ་སོགས་རྒྱ་བལ་སོ་སོར་ཡོད་པའི་ཐུན་མོང་མ་ཡིན་པའི་ལག་རྩལ་བ་དང་། རིག་གནས་པ་མང་པོ་ཞིག་ཀྱང་བོད་དུ་གདན་འདྲེན་ཞུས་ཡོད། བཙན་པོའི་ཕོ་བྲང་ནས་བཀོད་སྒྲིག་གནང་སྟེ། མཁས་པ་དེ་དག་ལ་བོད་ཀྱི་གཞོན་སྐྱེས་ཚོར་ལག་ཤེས་དང་རིག་གནས་མང་པོ་སློབ་སྤེལ་བྱེད་བཅུག་སྟེ། བོད་དུ་ནང་པའི་ཆོས་ལུགས་དར་སྤེལ་མཛད་པ་དང་མཉམ་དུ། རིག་གནས་གཞན་དག་ཀྱང་དར་སྤེལ་གྱི་ཁོར་ཡུག་རྒྱ་ཆེར་བསྐྲུན་པར་གནང་ཡོད། བོད་མི་རིགས་ཀྱི་རིག་གནས་དང་ལག་རྩལ་རྙིང་པའི་རྨང་གཞིའི་ཐོག་གསར་གཏོད་དང་། གཞན་གྱི་རིག་གནས་ནང་འདྲེན་ཞུས་ཏེ། བོད་ཡུལ་དུ་ཆོས་ལུགས་དང་རིག་གནས་མཐའ་དག་འཐུས་སྒོ་ཇེ་ཚང་དང་། ཕུན་སུམ་ཇེ་ཚོགས་སུ་གཏོང་བ་ནི་བཙན་པོ་སྲོང་བཙན་གྱི་ཐུགས་འདུན་གཙོ་བོ་དེ་ཡིན། དེར་བརྟེན། བཙན་པོ་སྲོང་བཙན་གྱིས་རྒྱ་ནག་དང་མི་ཉག་ནས་བཟོ་དང་རྩིས་ཀྱི་རིག་གནས་དང་། རྒྱ་གར་འཕགས་པའི་ཡུལ་ནས་དམ་པའི་ཆོས་ལུགས། སོག་པོ་དང་བལ་ཡུལ་ནས་ཟས་ནོར་ལོངས་སྤྱོད། བྱང་ཕྱོགས་ཧོར་དང་ཡུ་གུར་ནས་ཁྲིམས་ལུགས་ཀྱི་དཔེ་རྣམས་བླངས་ཏེ། དུས་ཡུན་ཐུང་ངུའི་ནང་བོད་ཀྱི་རྒྱལ་ཁབ་ཆོས་ལུགས་དང་རིག་གནས། ལག་རྩལ། སྟོབས་ཤུགས་གང་ཅིའི་ཐད་ནས་སྟོབས་ཆེན་རྒྱལ་ཁབ་ཅིག་གི་ངོ་བོར་འཕེལ་རྒྱས་སུ་མཛད་ཡོད།